ད་རིང་འདི་ག་ང་ཚོའི་གཞི་རིམ་མི་མང་ནས་ཞུ་གཏུག་གི་ལས་འགུལ་ཉིན་བཞི་པའི་ཐོག་ལ་ད་ལྟ་དེ་སྐུ་ངོ་སྤྱི་འཐུས་རྣམ་པ་ཚོ་འདུག་ཅིག་དེ་མི་མང་ཨ་ནི་ངོ་མཇལ་ལ་ཕེབས་པ་འདི་ལ་ཨ་ནི་དང་པོ་ཐོག་མ་ང་ཚོའི་གཞི་རིམ་མི་མང་གི་འགོ་ལས་དང་ཨ་ནི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། གཞི་རིམ་མི་མང་གིས་ད་ལྟ་དེ་ཞུ་གཏུག་གི་ལས་འགུལ་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་དང་ཨ་ནི་འདི་གི་ད་ལྟ་སྙན་ཞུ་ནང་ལོགས་ལ་ཞིབ་ཕྲ་འཁོད་ཡོད་པ་འདི་2023ཟླ་བ་7པའི་ཚེས་17ལ་ཨ་ནི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཨ་ནི་སྤྱི་འཐུས་ཡོངས་ལ་ཨ་ནི་སྙན་ཞུ་ཞིབ་ཕྲ་འཁོད་པ་ཅིག་ཨ་ནི་ང་ཚོ་ཟླ་བ་7པའི་ཚེས་17ལ་འདུག་ཅིག་ཕུལ་གནང་ཡོད་རེད། ཨ་ནི་འདི་སྙན་ཞུ་འདི་ནང་ལོགས་ལ་ཆེས་ཛ་དྲག་གི་ཐོག་ནས་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་སྣོན་ཕེབས་རྗེས་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཕེབས་ཡས་ཀྱི་བསྐྱར་བཅོས་ཀྱི་ཁྲིམས་འཆར་འདི་ཚོགས་ཐེངས་དྲུག་པ་ལ་ད་ལན་སྣོན་ཕེབས་རྗེས་ཨ་ནི་འདུག་འདུག་ཡ་སླར་གསོ་གནང་ལ་ནི་ད་ལན་གྱི་ཚོགས་ཐེངས་དྲུག་པ་ལ་ཨ་ནི་དགོས་མཁོ་གི་བསྐྱར་བཅོས་གནང་རོགས་གནང་ལ་ནི་ཨ་ནི་འབོད་སྐུལ་ཞུས་ཡོད་རེད། ད་ལྟ་ང་ཚོའི་སྙན་ཞུ་འདི་ནང་ལོགས་ལ་ཨ་ནི་ད་བར་འདས་པའི་ཨ་ནི་2022ཟླ་བ་10པ་ནས་བཟུང་བྱས་ཨ་ནི་སྙན་ཞུ་རབ་དང་རིམ་པ་ཨ་ནི་འདུག་ཅིག་ང་ཚོའི་གི་གཞི་རིམ་མི་མང་ནས་ཨ་ནི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་རབ་དང་རིམ་པ་ཨ་ནི་ཡར་ཕུལ་ཡོད་རེད། ཨ་ནི་འདི་ད་ལྟ་བར་དུ་ད་ཡིག་འཁྱམ་གྱི་ངོ་བོའི་གི་རྩིས་ནས་ཨ་ནི་ད་ལྟ་བར་དུ་ཨ་ནི་འདུག་ཅིག་དགོངས་བཞེས་གནང་ཡོད་མ་རེད། ཨ་ནི་རྩིས་མེད་རྡོག་རོལ་བཏང་ཡོད་རེད། དེ་འདྲས་ཅིག་ཞུ་ཡ་ཡིན། ད་ད་རིང་དེ་ལ་ཁ་སང་ང་ཚོའི་གི་སྙན་ཞུ་ནང་ལོགས་ལ་འཁོད་པ་གཞིར་བཟུང་གི་ཟླ་བ་2པའི་ཚེས་17གྱི་སྙན་ཞུ་ནང་ལ་འཁོད་པ་གཞིར་བཟུང་གི་ད་ལན་གྱི་ཚོགས་ཐེངས་དྲུག་པ་ལ་ཨ་ནི་ལས་རིམ་ནང་ལོགས་ལ་བཅའ་ཁྲིམས་བསྐྱར་བཅོས་དེ་ཡིན་གཅིག་མིན་གཅིག་སྣོན་ཕེབས་རྗེས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་བསྐྱར་བཅོས་ཀྱི་ལས་རིམ་དེ་འདུག་བཏང་རོགས་གནང་ལ་ནི་འབོད་སྐུལ་ཞུས་ཡོད་རེད་དེ། ད་ད་ལན་གྱི་ལས་རིམ་ནང་ལོགས་ལ་ང་ཚོས་ཀྱི་འདུག་ཅིག་གསལ་བོ་བྱས་ནས་མཇལ་ཡ་མེད་པའི་ཐོག་ནས་ཨ་ནི་ད་ལྟ་མི་མང་རྒྱ་ཆེ་མང་ཚོགས་རྒྱ་གར་ས་གནས་ཁག་25ཙམ་དང་ཨ་ནི་བལ་ཡུལ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དགུ་ནས་མི་མང་ཧ་ཆེ་འུ་ཐུག་ནས་ད་མང་གཙོ་ཀ་བ་གསུམ་ནས་གཅིག་འདི་ལ་གས་ཆག་ཤོར་བ་དང་ཨ་ནི་བཅའ་ཁྲིམས་སྦོ་ལུག་ཏུ་བཅུག་ཡོད་པ་འདི་གི་གནས་སྟངས་ལ་ཧ་ཆེ་འུ་ཐུག་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་མི་མང་ངོས་ནས་དངོས་གནས་མ་སྐུལ་དང་བླངས་ཀྱི་ཐོག་ནས་ད་དེ་ང་ཚོའི་གི་མང་གཙོ་འདི་སྲུང་སྐྱོབ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་སྐུ་ལས་འཛེམ་མེད་བསྐྱོན་ནས་དགུང་ལོ་16ནས་སྐུ་ལས་འཛེམ་མེད་བསྐྱོན་བྱས་འདུག་མང་གཙོ་ཀ་བ་གསུམ་ཚད་དང་ལྡན་པ་རྒྱལ་སྤྱིའི་གི་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་མང་གཙོ་ཚད་དང་ལྡན་པ་འདི་ལས་ལྷག་ང་ཚོ་ངོམས་སུ་ཆོག་པ་ཡོད་པ་ཅིག་འདུག་ཅེས་གསོལ་རས་གནང་བ་འདི་ད་ལྟའི་ཆར་ལ་དངོས་གནས་དྲང་གནས་རྒྱལ་སྤྱིའི་ནང་ལོགས་ལ་བྱུང་མ་མྱོང་བ་དང་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་ཀྱི་རྒྱལ་ཁབ་ཅིག་ནང་ལོགས་ལ་བྱུང་མ་མྱོང་བའི་གི་ཡིད་སྐྱོ་བའི་གི་གནས་ཚུལ་དང་བློ་ཕམ་དགོས་པ་དང་ངོ་ཚ་དགོས་པའི་གི་གནས་སྟངས་ཅིག་ཆགས། དེ་ལ་ཨ་ནི་དངོས་གནས་ང་ཚོའི་མི་མང་ངོས་ནས་རྒྱ་ཆེའི་མང་ཚོགས་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཞུ་ཡ་ཆེད་དང་ཨ་ནི་གོང་ས་མཆོག་ལ་བསྐྱར་དུ་ཐུགས་ཕམ་མ་འགྲོ་ཡ་ཆེད་དུ་ཨ་ནི་འདི་ག་རང་གི་ཨ་ནི་ཀུན་སློང་དང་འདི་ག་རང་གི་ཞུ་གཏུག་ཆེད་དུ་བཅར་བ་རེད་ལན། ད་རིང་དེ་ད་ང་ཚོའི་སྐུ་ངོ་རྣམ་པ་ཚོ་དེ་ཕེབས་ཡོད་རེད། ཨ་ནི་འདི་སྙན་སེང་མདོར་བསྡུས་ཅིག་ཞུ་ཡ་ཡིན། ག་རེ་ཚོ་རེད་ག་ད་ང་རང་ཚོའི་གཞུང་འདི་དཔེ་དེ་སྦོ་ལོག་འགྲོ་གི་འདུག་བ། གལ་ཆེ་ཤོས་ཀྱི་ཁྲིམས་དཔོན་དེ་ཚོ་ཐུག་གི་ཡོད་མ་རེད། ད་ག་ནང་བཞིན་པའི་འཛིན་སྐྱོང་བཀའ་ཤག་ནང་ལ་བཀའ་བློན་ཚང་གི་ཡོད་མ་རེད། ད་ག་ནང་བཞིན་པའི་ཞུ་སྒོ་ཡ་ལ་ཕྱག་ལས་གནང་ག་ཕེབས་མཁན་དེ་གའི་དེ་གདན་འབུལ་ཞུ་ས་ཡོད་མ་རེད། དེ་འདྲས་ཀྱི་དཀའ་ལས་ཁག་པོ་ཅིག་59ལོ་ལས་སྡུག་ཙམ་ཅིག་ཆགས་ཡོང་གི་འདུག་དེ་འདྲ་སོང་ཙང་ཚང་མས་དགོངས་བཞེས་གནང་རོགས་གནང་ཞུ་བ་ཡིན། ཨ་ནི་ག་རེ་ཟེར་དགོས་རེད་པས། ཁྱེད་ཚོས་ཉོ་གསུང་བཤད་གནང་ཞུ་བ་དེ་ག་དེ་གང་ག་ཨམ་ཅོག་ཉན་གི་ཡོད། ཡིན་ནའི་ཨམ་ཅོག་ཉན་པའི་ནང་ནས་བཙན་བྱོལ་གཞུང་གི་ལས་དོན་ཐོག་ལ་དགོངས་འཆར་གནང་མཁན་འགའ་ཤས་ཅིག་མ་ཞིག་མི་འདུག་འདི་མང་ཆེ་དེ་ག་སྐྱོན་འཛུགས་རྐྱང་རྐྱང་ཕར་སྐྱོན་འཛུགས་ཚུར་སྐྱོན་འཛུགས་ཡར་སྐྱོན་འཛུགས་མར་སྐྱོན་འཛུགས་བྱས་བཞུགས་འདུག་ཨ། འདི་འདྲ་གནང་ཡིན་རྒྱུ་ན་ང་རང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་ད་ཆགས་ཐུབ་ཀྱི་མ་རེད་པ། སྤྱི་འཐུས་ལྷན་ཚོགས་ཟེར་མཁན་འདི་རྒྱ་ཆེའི་མང་ཚོགས་ཀྱི་བསམ་ཚུལ་ག་རེ་ཡོད་པ་དེ་ག་ཡར་གོ་བསྡུར་གནང་། ཨ་ནི་འདི་འདྲས་བྱ་བ་འདུག་འདི་མཐུན་གྱི་འདུག་ག་མཐུན་གྱི་མི་འདུག་ག་འགྲོ་གི་འདུག་ག་འགྲོ་གི་མི་འདུག་ག་འདི་དགོངས་བཞེས་གནང་བྱས་བསྐྱར་སྒྲིག་གནང་ཡ་དེ་རེད། མི་ཤེས་ཅིག་གིས་མང་ཚོགས་ལ་དཔེ་དོ་རྗེ་དང་ཁྱད་གསོད་བྱས་བྱས་ད་ཁ་སང་ནས་ང་ཚོ་འདི་ནས་ཡར་ཞུ་གཏུག་མང་པོ་ཞུས་པ་རེད། ང་ཚོ་དེ་རིང་འདིར་འཛོམས་དགོས་པ་དེ་དང་དོད་ལངས་ནས་འཛོམས་པ་མེད། སྐྱིད་དྲགས་ནས་འཛོམས་པ་མེད། ང་རང་ཆ་བཞག་ན་ལོ་ངོ་86ཡིན། ད་ལྟ་བར་དུ་གཞུང་གི་སྐྱབས་རོམ་ཅིག་གི་བཀའ་དང་ནམ་ཡང་མ་འགལ་བར་ཞབས་ཞུས་ཏེ་སྡོད་མཁན་ཅིག་ཡིན། ད་ད་ལྟ་ང་རང་ཚོའི་ སྐབས་16པའི་སྤྱི་འཐུས་དེ་གའི་བཞེངས་དུས་ཙམ་པ་རེ་བ་ཞེ་པོ་བྱུང་། མཁན་པོ། སློབ་དཔོན། ལྷ་རམས་པ། ཨ་ནི་བཙན་པོའི་གདུང་རྒྱུད། མི་ཞེ་པོ་ཅིག་ཕེབས་འདུག་ཨ། ད་ལྟ་ཞེ་པོ་ཅིག་ཡོང་གི་རེད་བསམ་པའི་རེ་བ་བརྒྱབ་པ་ཡིན། ད་མཐའ་མ་རབ་དེ། དེ་རིང་དེ་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་བཀའ་དྲིན་ཆེ་སོང་། འདི་མི་མང་གི་བདེ་སྡུག་གསན་འདོད་ཡོད་ནས་ཕེབས་པ་དེ་གས་དེ་བཀའ་དྲིན་ཆེ་སོང་། ཨ་ནི་མི་མང་གི་བདེ་སྡུག་རིན་པོ་ཆེ་ཅིག་ཞུ་གི་རེད་ཞུས་པ་དེ་གས་དེ་ལས་ང་ཚོ་འདི་གས་དེ་བཙན་བྱོལ་སྒྲིག་འཛུགས་འདི་གཙང་མ་སྤུས་དག་པོ་ཅིག་ཡོང་ཡག་གི་ཆེད་དུ་རེ་བ་རྒྱབ་ནས་བཅར་རེད་མ་གཏོགས་ཅིག་སྐྱོན་འཛུགས་དང་འགྲིག་གི་མི་འདུག་ཅེས་ཞུ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཞུ་བ་ཕུལ་རེ་བ་རྒྱབ། འབངས་དང་དཔོན་གྱི་བར་དུ་གི་དམ་ཚིག་དེ་སྲུང་བྱས་ནས་ག་རེ་ཡིན་རྒྱུ་ན་ང་ཚོ་རྒྱ་ཆེའི་མང་ཚོགས་ཀྱི་རེ་འདོད་དེ་སྐོང་རོགས་གནང་། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་དང་སྐུ་ན་བགྲེས་པོ་དེ་ག་ཚོད་ཅིག་ཕེབས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཅིག་དང་མང་ཚོགས་ཀྱི་ཨ་ནི་འདོད་པ་ཁེངས་ཅིག་ཡོང་ང་ཅིག་ཨ་ནི་ད་ལྟའི་སྤྱི་འཐུས་རྣམ་པ་ལྷན་རྒྱས་ཚོ་གནང་རོགས་གནང་ཟེར་བྱས་ནས་འོ་དེ་རིང་ཞུ་བ་ཡིན། འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་གྱི་དོན་དག་ཁྲིམས་ཞིབ་བསྐོས་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་འདི་ངེས་པར་དུ་བསྐོ་རོགས་གནང་། འདི་ང་ཚོའི་དམིགས་ཡུལ་གཅིག་དང་རྒྱུ་མཚན་གཅིག་ཡིན། གཉིས་པ་འདི། ཁྲིམས་ནན་ཉན་དེ་མེད་པ་ཡིན་ན་ཁྲིམས་བཟོ་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། ཙང་འདི་གཉིས་མཉམ་པོ་འགྲོ་དགོས་འདུག་བསམ་གྱི་འདུག་ལྷ་རབས་བྱུང་བ་ཡིན་ན་ད་རིང་ང་ཚོའི་མི་མང་གི་དགོས་འདུན་གཞིར་བཟུང་ཁྲིམས་ཞིབ་ཁང་འདི་ངེས་པར་དུ་ཁྲིམས་དཔོན་དུ་བསྐོ་ཡ་གི་ཐོག་ལ་ཐག་གཅོད་གནང་རོགས་གནང་། དེའི་ཐོག་ལ། ག་ཚོད་ད་མི་མང་ང་ཚོ་འདིར་བཅར་བའི་གོ་ཆོད་པ་ཞིག་གནང་རོགས་གནང་། འདི་རྣམ་པ་ཚོ་བོད་མི་མང་གི་དངོས་གནས་དྲང་གནས་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་ཡིན་ཙང་དེ་མཁྱེན་རྒྱ་ཡངས་པོ་གི་ཐོག་ནས་ད་རེས་བྱུང་ན་གནས་ཚུལ་འདི་འདྲས་ཀྱི་ཆ་དེ་སྤྱི་འཐུས་རྣམ་པ་ཚོ་ལག་གཉིས་ཐལ་མོ་སྦྱར་ནས་སྐྱབས་མགོན་དོན་གྱི་བདག་པོ་གི་དགོངས་དོན་མིག་ལྷང་ལྷང་དུ་ཆགས་ནས་གནང་རོགས་ཞེས་ཞུ་ཡ་ཡིན། ངའི་རྒད་པོ་གི་རེ་བ་གཙོ་བོ་དེ་ཡིན། པོ་མ་རེད། དྲང་པོ་དེ་དྲང་པོ་དང་མ་དྲང་པོ་དེ་མ་དྲང་པོ་དབྱེ་བ་ཕྱེ་ཐུབ་ཀྱི་ཡོད། ག་རེ་རེད་ཞེས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་སྐབས་ག་དུས་ནས་ཚུགས་ཀྱི་ཡོད་ན། ཉི་མ་10ཚུགས་ཀྱི་ཡོད་རེད། དང་པོ་ནས་10པ་བར་དུ་ང་ཚོ་གིས་ལྟ་གི་ཡོད། སུས་བཀའ་མོལ་ག་འདྲས་གནང་གི་འདུག་གས། སུས་ཐབས་ཤེས་ག་འདྲས་བཏང་གི་འདུག་གས། རྣམ་འགྱུར་ག་འདྲས་སྟོན་གྱི་འདུག་ཞུས་པ་ཡིན་ན། ང་ཚོའི་གི་ཁྲིམས་དང་སྒྲིག་གཞི་བཞག་ས་དེ་སྤྱི་འཐུས་ལྷན་ཚོགས། ཡ་རབས་སྤྱོད་བཟང་དང་བཀའ་མོལ་གནང་སྟངས་དང་ཨ་ནི་རྣམ་འགྱུར་སྟོན་སྟངས་དེ་གཞི་བཞག་ས་དེ་སྤྱི་འཐུས་ལྷན་ཚོགས། ནམ་ཞག་རྒྱུན་དུ་ང་ཚོའི་གི་ག་རེ་ཟེར་དགོས་རེད། གཞིས་ཆགས་སྡོད་ཁང་བཀའ་སློབ་གནང་གི་འདུག་བ། ང་ཚོའི་གི་གང་ཡོང་ཅི་ཡོང་ཡ་རབས་སྤྱོད་བཟང་གི་བྱེད་ཀྱི་ཡོད། ཡིན་ན་ཡང་ད་ལྟ་འདི་སྤྱི་འཐུས་ནང་ལ་འདུག་ཟེར་ན་ག་རེ་བཤད་ཐུབ་ཐུབ། ཚོགས་གཙོ་ལ་བརྩི་དགོས་ཡ་མི་འདུག་སྐྱབས་མགོན་རིན་པོ་ཆེ་ལ་བརྩི་དགོས་ཡ་མི་འདུག་ལས་ཁུངས་ཆེ་ཕྲ་ཆུང་གསུམ་བདུན་དང་བཀའ་ཤག་ཐེ་བའི་བརྒྱད། སྤྱི་འཐུས་ཐེ་བའི་དགུ། འདི་ལ་ཨ་ནི་ལྷོད་ཡངས་མ་གནང་ནས་གང་ཡག་ཡག་སླར་གསོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་རྣམ་པ་ཚོ་དེ་ཕེབས་པ་དེ་ལ་ང་ལོ་85ཡིན། བ་བཅས་འུ་ཐུག་ནས་སུ་ཊར་བཙོང་མཁན་ཡིན། སུ་ཊར་བཙོང་མཁན་དེ་ད་ལོ་ཅིག་མེད་ན་མེད་བསམ་ནས་ངས་བཅར་བ་ཡིན། རྒྱ་ཆེ་མང་ཚོགས་ཨ་ནི་མང་པོ་ཅིག་འདིར་ལ་ཡ་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་གནང་རྗེས་ནས་ཨ་ནི་ད་གིན་གོང་དུ་གསུངས་པ་ནང་བཞིན་རང་རེད། ད་གང་ལྟར་མང་གཙོའི་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ཅིག་དང་རྒྱུན་གནས་ཡོང་ཐབས་ཀྱི་ཐོག་ལ་ཡ་རྒྱུན་དུ་ནས་དགོངས་པ་བཞེས་བྱས་ནས་ཕྱག་ལས་གནང་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་དེ་རིང་འདིར་ལ་ཡ་ཕེབས་བསྡད་ཡ་གཙོ་བོ་དེ་དེ་རང་རེད། ང་ཚོ་འདིར་ལ་ཡ་དེ་རིང་བཅར་དགོས་ཡ་དེ་གཙོ་བོ་དེ་རྣམ་པ་ཚོ་གི་དགོས་འདུན་དེ་དང་ང་ཚོའི་གི་ནམ་རྒྱུན་དུ་བསམ་བློ་བཏང་ཡ་གཉིས་ངོ་བོ་གཅིག་རང་རེད་ཤག་དེ་དབྱེ་བ་ག་གེ་མི་འདུག་ངོ་བོ་གཅིག་རང་རེད། རེད་བ། ད་ཁོ་ང་ཚོ་ལ་ཡ་རྣམ་པ་ཚོ་གི་སྐུ་ཚབ་ཀྱི་མིང་ཅིག་བཏགས་བྱས་ནས་ཡ་ཅིག་སླེབས་བསྡད་པ་རེད་མ་གཏོགས་པའི་དོན་དག་ཡིན་ང་ཚོ་གང་ག་གཅིག་གྱུར་གྱི་བསམ་བློ་བཏང་མཁན་ཅིག་དང་གཙོ་བོ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོས་དབུ་ཁྲིད་པའི་ད་ལྟའི་བོད་མིའི་སྒྲིག་འཛུགས་འདི་ཨ་ནི་སྲ་བརྟན་དང་རྒྱུན་གནས་ཡོང་ཡ་དེ་ཐོག་ལ་ཡ་འབད་བརྩོན་བྱས་དང་བྱེད་བཞིན་པ་རབ་ཅིག་ཡིན་བསམ་བསམ་རབ་ཅིག་ང་ཚོའི་འདིར་ལ་ཕེབས་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚང་མར་གྱི་ངས་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཀྱི་ཡོད། དེ་རིང་འདིར་ལ་ཡ་ང་ཚོ་འདི་གི་དེ་བཅར་དགོས་ཡ་དེ་རྣམ་པ་ཚོ་ལ་གུས་འདུད་ཞུ་བ་བཅར་རེད། རྣམ་པ་ཚོ་གིས་ཐུགས་རེ་གནང་བ་དང་དགོས་འདུན་གནང་བ་དེ་ང་ཚོ་གཅིག་གྱུར་ཡིན། དེ་འདྲ་ཡིན་དུས་ཁྱེད་རང་ཚོ་ དེ་འདྲའི་ཅིག་འབོད་སྐུལ་གྱི་ལས་འགུལ་གནང་པ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞེས་ཅིག་ཞུ་ཡ་གཅིག་དང་གུས་འདུད་ཞུ་བ་ལ་ཡོང་པ་ཟེར་བ་ཞིག་ཏུ་ཆགས་བསྡད་ཡོད། ཁྱེད་རང་ཚོ་གི་གནད་དོན་ད་གཙོ་བོ་འདྲ་བོ་དེ་ཁྲིམས་ཞིབ་པ་བསྐོ་དགོས་འདུག་ཟེར་དེ་རེད། འདིའི་གནད་དོན་འདི་འདྲ་བོ་ཞིག་ཟེར་ན་དོ་བདག་རང་ཉིད་ད་ཁྱེད་རང་ཚོ་གྲོས་ཚོགས་ལྟ་གི་ཡོད་པ་ཡིན་ན་ང་གྲོས་ཚོགས་ནང་ལ་སྐད་ཆ་མ་བཤད་པར་ཉི་མ་གཅིག་བསྡད་མ་མྱོང་། ངེད་ཀྱི་གནད་དོན་འདིའི་སྒང་ལ་སྔོན་མ་ནས་གསལ་པོ་བཤད་པ་ཡིན། ཁྲིམས་ཁང་ལ་ཁྲིམས་ཞིབ་པ་དགོས་ཀྱི་རེད་ད། དེ་ཆགས་ཡ་ལ་བཅའ་ཁྲིམས་ཀྱི་ཆ་རྐྱེན་གང་འདྲ་ཞིག་འགྱུར་བ་བཏང་ནས་སླེབས་པ་ཡིན་ནའི་དེ་ལ་རྒྱབ་སྐྱོར་ཞུ་གི་ཡོད་ཟེར་ད་ཁོ་རང་ཚོས་མཁྱེན་གྱི་རེད། རྒྱབ་སྐྱོར་མ་གནང་མཁན་གྱི་སྤྱི་འཐུས་རྣམ་པ་ཚོས་མཁྱེན་གྱི་རེད། ང་ལ་སྣང་བ་འགྲོ་མཁན་གྱིས་ཤེས་ཀྱི་རེད། སྣང་བ་མ་འགྲོ་མཁན་གྱིས་ཤེས་ཀྱི་རེད། གང་ལྟར་ནས་བཅའ་ཁྲིམས་དེ་ལ་འགྱུར་བ་ཅིག་བཏང་ནས་ང་ཚོ་ཁྲིམས་ཞིབ་པ་བསྐོ་གི་འདུག་ཟེར་བྱས་དེ་བཤད་བསྡད་མཁན་ཅིག་ཡིན་ཙང་། འདི་གི་བསམ་བློ་འདི་དང་ཁྱེད་རང་ཚོ་གི་ད་ལྟ་མངོན་འདོད་ཡོད་རེད་བ། དེ་གཉིས་གཉིས་མཐུན་གྱི་ཡོད་ཙང་ངས་ཅིག་ཡོང་ནས་ཁྱེད་རང་ཚོ་ལ་ཡ་ད་ཅིག་རྒན་གོག་མང་པོ་ཞིག་སླེབས་ཤག་སྐད་ཆ་ཅིག་བཤད་ག་མ་འགྲོ་ན་སེམས་ལ་རྨ་ཁ་དེ་ཤུགས་ཆེན་པོ་ཅིག་བསྡད་ས་རེད་བསམ། ང་ཏོག་ཙམ་དངངས་སྐྲག་སྐྱེས་བྱུང་། ངའི་མི་ཚེ་ནང་ལ་ང་རང་སོ་སོའི་སྤོ་ལགས་རྨོ་ལགས་བརྗེད་མ་མྱོང་། རེད་བ། ངའི་མི་ཚེ་ནང་ང་རང་སྤོ་ལགས་རྨོ་ལགས་མཐོང་བར་མ་མྱོང་། མ་སྐྱེས་སྔོན་ནས་གྲོངས་ཡིན་ན་སྐྱེས་ནས་མིག་གིས་མཐོང་ཡས་ཀྱི་དུས་ཚོད་ལ་སླེབས་དུས་གྲོངས་ཡིན་ན་མི་ཤེས། གཉིས་ཀ་ལ་རིག་གནས་གསར་བརྗེའི་སྐབས་ལ་དཀའ་ངལ་འཕྲད་རྒྱུ་དེ་འདྲ་རེད། པཱ་ལགས་ནི་ཆབ་སྲིད་བཙོན་པ་ཟུར་པ་རེད། ངས་ཁ་སང་གྲོས་ཚོགས་ནང་བཤད་པ་རེད། དེ་ཡིན་དུས་བསམ་པ་ལ་ཨོ་ད་དེ་འདྲ་ཅིག་ལྟ་ཞིག་བྱེད་པ་འགྲོ་དགོས་ཀྱི་འདུག་བསམ་བྱས་ང་ཚོ་དེ་ཕྱི་རྒྱལ་སྤྱི་འཐུས་ལྔ་པོ་ནང་ལ་སྐད་ཆ་བྱུང་བ་རེད། ཁོ་རང་ཚོའི་སྐད་ཆ་བྱུང་གི་ཡོད་རེད། ང་ཚོ་སྐད་ཆ་བཤད་ཅིག་ཨོ་ད་ཅིག་འགྲོ་དགོས་འདུག་སྐད་ཆ་ཞིག་ཉན་དགོས་འདུག་ཁོ་ཚོ་ལ་ཡ། ད་དེ་ཁྲིམས་ཞིབ་པ་བསྐོ་ཐུབ་རེད་མ་རེད་ལབ་དེ་ང་ཚོ་དེ་བསྡད་དེ་ངས་ཀྱིས་ཐག་གཅོད་ཐུབ་མ་ད། ང་ཚོ་ནི་རྒྱབ་སྐྱོར་བྱེད་ཀྱི་རེད། དེ་ལ་ངེད་ཀྱི་རྒྱབ་སྐྱོར་ཡོད། དེ་ལ་རེད་བ། རྒྱབ་སྐྱོར་ཡོད། ད་ཡིན་ནའི་ཁྱེད་རང་ཚོ་གིས་ཤེས་ཀྱི་རེད། ང་ཚོ་གིས་ཤེས་ཀྱི་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་འགྲོ་ཡ་ལ་གྲངས་ཚད་ཀྱི་ད་ཆ་རྐྱེན་ག་རེ་དགོས་ཀྱི་ཡོད་མེད་དེ་ཤེས་ཀྱི་ཡོད། རྣམ་པ་ཚོ་ཤེས་ཀྱི་རེད་བ། དེ་ཡིན་དུས་བསམ་པ་ལ་ཡ་ངས་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཡ་ཅིག་བྱས། ངེས་གཏན་ནས་ཁྱེད་རང་ཚོ་དེ་ཡུན་རིང་པོ་བསྡད་དགོས་མ་ཁེལ་ན་བསམ་ནས། རེད་བ། ང་ཚོ་དངོས་གནས་མུ་མཐུད་རྒྱབ་སྐྱོར་བྱེད་ཀྱི་རེད། ངས་དངོས་གནས་བྱེད་ཀྱི་རེད། ཁོ་རང་ཚོ་བསམ་བློ་མཐུན་པའི་ངོས་ནས་བྱེད་ཀྱི་རེད། དེ་ལ་འགྱུར་བ་ཅི་ཡང་མེད། རེད་བ། དེ་རིང་སང་ཉིན་ད་ལྟ་དེ་མི་500་སླེབས་རེད། སང་ཉིན་དེ་མི་གཅིག་བསྡད་ནས་ལས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ངས་ང་རང་གི་བསམ་བློ་ཡིན་ནའི་ད་ན་དེ་ཡིན་དུས་ཙམ་ཡང་ཁྱེད་རང་ཚོ་ཕྱི་རྒྱལ་སྤྱི་འཐུས་གསུམ་དེ་ཁོ་ཚོ་མཉམ་དུ་ཞེ་པོ་ཅིག་གཏོང་དུས་ནས་སླེབས་རེད་བསམ་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་མ་རེད། ད་ང་ཚོ་གནད་དོན་ལ་བལྟས་ནས་སླེབས་པ་ཡིན་ད། དེ་མ་གཏོགས་འདིའི་ནང་ལ་ངོ་ཤེས་པ་ཡོད། ངོ་མ་ཤེས་པ་རེ་ཡོད། ཕ་གིའི་མ་ལས་ངའི་དེ་ཚོའི་ནང་ལ་ངོ་ཤེས་པ་ཡོད། ངོ་མ་ཤེས་པ་ཡོད། ཡིན་ནའི་ང་ཚོ་མི་ལ་མ་ལྟ་དོན་ལ་ལྟ། ཚིག་ལ་མ་ལྟ་དོན་ལ་ལྟ་ལབ་པ་ནང་བཞིན་གྱི་དོན་དག་རང་ལ་ལྟ་ནས་སླེབས་པ་རེད། ཡིན་པས་ང་ཚོ་མ་འོངས་པ་འདུག་སེ་མཉམ་དུ་ཡང་གནད་དོན་གཞན་པ་འགྲོ་བ་ཁེལ་སྲིད་ཀྱི་རེད། མ་འོངས་པ་འདུག་སེ་ཡང་གནད་དོན་གཞན་པ་དང་ཁ་ཁ་འགྲོ་བ་ཁེལ་སྲིད་ཀྱི་རེད། ཡིན་ནའི་ད་ལྟའི་ཆ་ལ་ཁྲིམས་ཞིབ་པ་དགོས་ཀྱི་ཡོད་པ་དེ་ང་ཚོ་ཁ་གཅིག་གྲགས་རེད། དེ་ལ་རྒྱབ་སྐྱོར་100%ཐམ་པ་ཡོད་རེད་བ། རྒྱབ་ནས་ཁྱེད་རང་ཚོ་སུ་གཅིག་མཉམ་དུ་འབྲེལ་བ་མེད། ང་ཚོ་དངོས་གནས་ཅིག་གི་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་རེད། ཁོང་གི་ད་ཐུགས་དགོངས་ཟབ་མོ་འདི་ང་ཚོ་བོད་མི་ས་ཡ་དྲུག་གི་རེ་འདོད་རེད་ལ། ང་ཚོ་དེ་རང་དབང་ལུང་པ་ཡོད་བསྡད་པའི་བོད་པ་ཚང་མས་ཀྱི་ང་ཚོ་གི་སོ་སོའི་ངོས་ནས་གང་གནང་ཐུབ་པ་དེ་གནང་གི་ཡོད་རེད། ཁྱེད་རང་ཚོ་དེ་ཕེབས་ཡོད་རེད། དེ་ཉན་དུས་ང་ཚོའི་ལས་འགན་དེ་ལ་ཁྱེད་རང་ཚོ་མི་མང་རེད། རེད་བ། མི་མང་ལ་ཨ་ནི་ག་ཟེར་རེད། ང་ཚོ་སྤྱི་པའི་གི་བསྐོས་བཞག་པ་གཅིག་ཡིན་དུས། ཨ་ནི་མི་མང་གི་བདེ་སྡུག་ལ་ང་ཚོ་ལྟ་ཐུབ་ཡ་དེ། ད་བདེ་སྡུག་ཚང་མ་སེལ་ཐུབ་ཀྱི་རེད་པས་ཟེར་ན། ད་ཁྲིམས་དང་སྒྲིག་གཞི་མང་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོས་གང་ཐུབ་ཐུབ་ཀྱིས་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་དང་ད་ཁྲིམས་ཞིབ་པ་བསྐོས་ཐུབ་ཡ་ལ་ང་ཚོས་ཀྱི་འཆམ་མཐུན་གྱི་ཐོག་ནས་ད་ག་འདྲས་འདུག་དེ་རེ་བ་དེ་འགྲུབ་ཐུབ་ཡ་གི་ང་ཚོས་ད་ཤུགས་རྒྱག་གི་ཡིན་ཞུས་པ་ནང་བཞིན་གྱི་རྒྱབ་ཀྱི་རེད་ལ། ད་ཁྱེད་རང་ཚོ་སེམས་ཤུགས་ཁྱོན་ནས་མ་ཆག་རོགས་གནང་ཞུ་གི་ཡིན། ཚང་མ་ལོ་གཅིག་གི་སྐུ་གཟུགས་ཐུགས་ཅག་གནང་རེད་བ། ཨ་མ་ལགས་གསུངས་པ་ནང་བཞིན་འདི་གི་ལམ་བཟོ་ནི་བྱས་བྱས་ཡ། ཨ་ནི་འདུག་བྱས་ཆ་ཤས་ལེན་བསྡད་མཁན་རྣམ་པ་ཚོ་གི་དེ་རེད། ད་ཕེབས་བྱས་ནས་སོ་སོའི་གི་བདམས་པའི་འགོ་ཁྲིད་ལ་ཁྱེད་ཚོའི་ཕྱག་ལས་གནང་སྟངས་ཏག་ཏག་འགྲིག་གི་མི་འདུག་ད་དམངས་གཙོ་ཀ་བ་གསུམ་དེ་ད་གཏོར་འགྲོ་གི་འདུག་ད་གསུངས་བྱས་ནས་འདུག་བྱས་ཞུ་སྐུལ་བྱས་ཕེབས་པ་དེ་འདྲ་ཆགས་བྱས་དེ་འདྲ་བྱས་ཡ། ང་ཚོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ང་ཚོའི་ནམ་རྒྱུན་ཅིག་ད་རྣམ་པ་ཚོས་མཁྱེན་གསལ་རེད། སྤྱི་བཏང་ད་ལྟ་དམངས་གཙོའི་གི་ལམ་སྲོལ་ལ་གྲངས་ཀའི་གི་ད་ཅིག་ངོ་བོའི་ཐོག་ནས་ཡ་ད་རྒྱལ་ཕམ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཅིག་ད་ནམ་རྒྱུན་ང་ཚོའི་སྤྱི་ཚོགས་ལ་ཡ་འགན་འཁྱེར་སྟངས་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ། ཡང་སྒོས་སུ་བོད་མིའི་སྒྲིག་འཛུགས་ཀྱིས་འཛིན་པའི་སྲིད་བྱུས། ཨ་ནི་ད་ག་ནང་བཞིན་སོ་སོའི་གི་མི་མང་གིས་གསུངས་པའི་གི་མི་མང་ནས་མར་ང་ཚོ་ལ་ཡ་དུས་ནས་དུས་སུ་སྐུལ་ལྕག་གནང་ཡོང་བ་དེ་ཚོ་སེམས་ལ་བཅངས་པའི་ཐོག་ནས་ཨ་ནི་ལས་འགུལ་བྱེད་དང་ལས་དོན་དེ་ཚོ་གང་ཐུབ་ཐུབ་ཀྱིས་བྱེད་ཀྱི་ཡོད་དེ་གཅིག་ཞུ་ཡ་ཡིན། གི་འདི་ལ་སོང་ཡོང་དུས་སྒང་ལ་ ས་གནས་25་26་ཅིག་ནས་གཅིག་དང་། ཨ་ནི་ཕྱིའི་རྒྱལ་ཁབ་ལུང་པ་དགུ། ད་ག་ནང་བཞིན་འདི་ལ་མི་མང་འཛོམས་བསྡད་པའི་ནང་ལོགས་ན་བོད་ཆོལ་ཁ་གསུམ། ཨ་ནི་སྐྱ་སེར་གཉིས་ཆ། རྒན་གཞོན་གཉིས་ཆ། ད་ག་ནང་བཞིན་སྤྱི་ཟུར་དང་། ཨ་ནི་ད་སྔོན་མ་ཚོགས་པ་སྒྲིག་འཛུགས་དང་དེ་འདྲ་གི་ནང་གི་ཕྱག་ལས་གནང་མཁན་མི་རབས་རྒན་པ་གལ་ཆེན་པོ་དེ་འདྲའི་མང་པོ་ཅིག་ཕེབས་ཤག་ད་ཧ་ལམ་ཁ་སང་གོ་སྟངས་བྱས་པ་ཡིན་ན་མི་700་800་དེ་འདྲའི་ཡོད་སོང་གི་ད་ཧ་ལམ་འདུག་ཅིག་ད་བསྡད་པ་དེའི་སྒང་ལ་ཡོད་འདྲ་བོ་འདུག་འདི་འདྲའི་ཅིག་ད་ཁྱོད་རང་ཚོ་ཕེབས་ཡ་གི་གནད་དོན་དེ་ཡང་དངོས་གནས་དྲང་ནས་ང་ཚོ་བོད་མིའི་སྒྲིག་འཛུགས་གཞུང་སེམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་རྩེ་གཅིག་ཏུ་ཡོད་པའི་སྒང་ལ། བོད་མིའི་སྒྲིག་འཛུགས་ལ་ཤ་ཚ་དང་ལྷག་བསམ་གྱི་སྒང་ནས་ཕེབས་པ། དེ་འདྲའི་གི་གནད་དོན་ཆེན་པོ་ཞིག་གི་སྒང་ལ་ཡོང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་དེ་ཞུ་ཡ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ལ་ཁྱོད་རང་ཚོ་གི་འདི་ལ་ཡོང་བ་སེམས་ཤུགས་དང་ལྷག་བསམ་དེ་ལ་ཧ་ལས་པ་གི་རིན་ཐང་ཆེན་པོ་རྩ་ཆེན་པོ་རྒྱབ་སྐྱོར་བྱེད་དགོས་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཁོ་བོད་མིའི་སྒྲིག་འཛུགས་གཞུང་དེ་གི་གཞུང་སེམས་དེ་དེ་གི་ཆེད་དུ་ཡོང་བ་རེད། གཞུང་འཐོར་འགྲོ་གི་འདུག་གཞུང་བརྟན་པོ་ཟིག་ཡོང་གི་མི་འདུག་མང་གཙོའི་ཀ་བ་གསུམ་དེ་བརྟན་པོ་ཟིག་ཡོང་གི་མི་འདུག་དེ་བརྟན་པོ་ཟིག་དགོས་གི་འདུག་ཁྲིམས་ཞིབ་ཁང་དེ་དགོས་གི་འདུག་ཟེར་ནས་ཕེབས་རྒྱུ་རེད། ཁྱེད་རྣམ་པ་དེ། ཡིན་ན་རྣམ་པ་ཚོ་སེམས་ཤུགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་དང་བོད་མིའི་སྒྲིག་འཛུགས་ལ་གཞུང་སེམས་ལྷག་བསམ་སེམས་ཤུགས་ཡོད་པ་དེ། ཨ་ནི་སོ་སོ་གི་གཞོན་སྐྱེས་སོ་སོ་གི་བུ་ཕྲུག་དེ་ཚོ་ཡིན་ན་ཡང་མར་གསུང་རོགས་གནང་། དེ་རྣམ་པ་ཚོ་ནང་བཞིན་ཅིག་ཡོང་ཡ་ལ་འབད་བརྩོན་གནང་རོགས་གནང་ཟེར། ང་དེ་རིང་ཚོར་བ་ཆེ་ཤོས་དེ་བྱུང་སོང་། དེ་ཁྱེད་རང་ཚོ་ཕེབས་ཏེ་ང་དགའ་པོ་ཞེ་པོ་བྱུང་། ཐུགས་རྗེ་ཐུགས་རྗེ་ཆེ་གནང་། སེམས་ལ་ཁྱེད་རང་ཚོ་ཐུགས་རྗེ་ཆེ་གནང་རེད། ད་ད་ལྟ་རྗེས་མི་ཉིད་དེ་ང་མི་ནས་ནང་ནས་ཡོང་དུས་ཐག་བཅད་ནས་ཡོང་ཡིན། ང་དཀའ་ལས་མེད། བཤད་རྒྱུ་ཡོད་འདྲ་མེད། ཡི་གེ་ཤེས་མེད། ག་གེ་ཤེས་མེད། ད་ནི་ངས་ང་རང་གཟུགས་པོ་དེ་ངས་མཆོད་མེ་ཕུལ་དགོས་བསམ་བྱས་ཡོང་ཡིན། དཀོན་མཆོག་གསུམ་ཡིན་ད། དེ་ངས་སུ་ལ་ཕུལ་གི་རེད། སྐྱིད་སྡུག་གཉིས་འདུག་ཨོ། སྐྱེ་དམན་དེ་དང་གྲྭ་པ་ཞིག་འདུག་པ། ཁོ་གཉིས་ནི་ཐབས་མཁས་མ་ཡེ་ཤེས་ཚད་འདུག་དམ་བཅའ་བཞག་ཡོད། ད་ང་རོགས་པ་ཚོ་གིས་ཁྱེད་རང་དེ་འདྲ་བྱས་མིན་ན་སྐྱབས་མགོན་རིན་པོ་ཆེ་དགོངས་པ་རྫོགས་ཀྱི་རེད། ཁྱོད་དེ་འདྲ་བྱེད་རྒྱུ་ཡོད་མ་རེད། ངའི་ཅ་ལག་ང་འཕྲོག་རེད། སྐྲག་ནས་སྦས་ཚར་རེད། ཁོང་ཚོས་མི་འདུག་ཞོར་ལས་ནས་ཅ་ལག་པུ་ཏྲ་བཏོན་སོང་ཟེར། རང་སྲོག་བློས་བཏང་ཟེར་དེ་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་གནང་ཡིན་ན་ང་ཚོའི་ལས་ཀ་དེ་ཡང་ཐལ་ཆ་འགྲོ་གི་རེད། རྩ་བ་ཉིད་ནས་གནང་ཡ་མ་རེད། གསོན་པོ་ལ་བསྡད་ནས་ནུས་པ་ག་ཚད་བཏོན་དགོས་ཀྱི་ཡོད་པ་དེ་ང་རང་ཚོའི་ལས་འགན་ཆགས་ཀྱི་ཡོད་རེད་ད། ད་ལྟ་གཞིས་ལུས་སྤུན་ཟླ་ནང་ནས་ཡ་ཨ་ནི་ལུས་པོ་མཆོད་མེ་ཕུལ་བ་དེ་འགྲིག་མི་འདུག་མ་ཕུལ་རོགས་གནང་ཟེར་ང་ཚོ་སྐྱབས་འཇུག་ཞུ་གི་ཡོད་རེད། ང་ཚོ་འདི་ལ་ཡོད་མཁན་ཚོའི་ཐོག་ནས་སེམས་པ་རྒྱ་ཆེན་པོ་གནང་དགོས་རེད་མ་གཏོགས་བུ་སུ་དོག་པོ་བྱས་ནས་ད་ང་འདི་འདྲས་ཅིག་བྱེད་ཀྱི་ཡིན། འདི་འདྲས་ཅིག་གནང་གི་ཡིན་གསུངས་པ་ཡིན་ན་དེ་ང་ཚོའི་དོན་དག་སྒྲུབ་ཡ་རྩ་བ་ཉིད་ནས་ཕན་གྱི་མ་རེད་ད། དེའི་གནས་སྟངས་དེ་མ་འགྲུབ་པའི་གི་ཕ་རོལ་ལ་ད་དུང་གནས་སྟངས་གཞན་དག་ཐོན་སྲིད་ཀྱི་རེད་བ། དེ་ཡིན་དུས་སུ་གཅིག་ཡིན་ནས་དགོངས་པ་ལ་དེ་འཁོར་ཡ་རྩ་བ་ཉིད་ནས་མ་རེད་ད། ལས་དོན་ག་རེ་ཡིན་པ་དེ་གས་དེ་ལ་ཡ་བསྲེག་བཅད་བརྡར་གསུམ་བྱས་ནས་གདོང་ལེན་བྱེད་དགོས་རེད། གདོང་ལེན་བྱས་ནས་འགྲུབ་པའི་མཐའ་དེ་ཏན་ཏན་ཐོན་གྱི་རེད། ད་ལྟའི་དུས་ཚོད་དེ་ལ་བསྐལ་པ་སྙིགས་མའི་དུས་ཚོད་སོང་ཙང་དྲང་པོ་ལ་ཡ། ཨ་ནི་རྒྱབ་སྐྱོར་དང་མ་སོང་དོན་དག་སྒྲུབ་ཡག་ལ་ལས་སླ་པོ་མེད་མཁན། ཁ་ཆག་སྣ་རལ་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་མྱུར་ཐག་ཆོད་ཡོད་དེ་ངས་བཟོ་འདྲ་བོ་གནས་སྟངས་ཅིག་ཡོད་རེད། སེམས་ཤུགས་ཆག་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་རིང་ང་ཚོའི་མི་མང་རང་བཞིན་ལྡན་པའི་ལས་འགུལ་འདི་ད་བཙན་བྱོལ་ནང་ལོགས་སླེབས་བྱས་དངོས་གནས་ལོ་རྒྱུས་རང་བཞིན་ལྡན་པའི་ཐེངས་དང་པོ་ཅིག་མི་མང་རང་བཞིན་ལྡན་པའི་ལས་འགུལ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདི་ཐོལ་རྒྱག་སྒོ་རྒྱག་ལ་གློ་བུར་དུ་ང་ཚོ་ལས་འགུལ་སྤེལ་བཞག་པ་ཅིག་རྩ་བ་ཉིད་ནས་མ་རེད། འདི་བརྒྱུད་རིམ་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། མང་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་དང་མཐུན་པའི་ཐོག་ནས་ང་ཚོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྙན་ཞུ་ཕུལ་ཡོད་རེད། སྙན་ཞུ་དེ་ཚོ་ཚང་མ་ལོ་དྲ་ཐོག་ནས་བསྡུས་བྱས་མི་6000་མན་ཙམ་ཅིག་གིས་སྙན་ཞུ་ཅིག་ཕུལ་ཡོད་རེད། དེ་ཚོ་ཚང་མ་ལོ་ཡིག་རྐྱང་རེ་བྱས་བྱས་དམངས་གཙོའི་འགྲོ་ལུགས་དང་མ་མཐུན་པ། ཁྲིམས་དང་སྒྲིག་གཞི་དང་མ་མཐུན་པའི་ཐོག་ནས་མི་མང་ལ་མཐོང་ཆུང་ཁྱད་གསོད་བྱས་བྱས་ད་ལྟ་བར་དུ་རྩིས་མེད་བཏང་སོང་། དེ་འདྲ་ཡིན་དུས་འདིའི་རྗེས་ལ་ཨ་ནི་སྐབས་དང་པོའི་གི་རྒྱུན་ལས་ཀྱི་ཐོག་ནས། མཚན་རྟགས་བསྡུ་རུབ་ཀྱི་སྙན་ཞུ་ཅིག་ཕུལ། སྤྱི་འཐུས་ཚོགས་གཙོ་དང་ད་གང་ལྟར་ཚོགས་དྲུང་ལས་ཁུངས་བཅར་བྱས་བརྒྱུད་རིམ་ཆ་ཚང་ཅིག་ཞུས་རེད་དེ། ད་ལྟ་བར་དུ་རྩིས་མེད་མཐོང་སོང་བྱས་མི་མང་གི་མངོན་འདོད་དེ་ལ་རྩ་བ་ཉིད་ནས་བདག་པོ་བརྒྱབ་མ་སོང་། དེ་འདྲ་ཡིན་དུས་ད་རེས་ང་ཚོའི་གི་སྐབས་གཉིས་པའི་གི་རྒྱུན་ལས་ཀྱི་ཐོག་ནས་གོམ་པ་དེ་འདྲ་ཅིག་མ་བརྒྱབ་ཀ་མེད་འདྲ་བོ་ཅིག་ཆགས་རེད། དེ་འདྲ་ཡིན་དུས་ད་ད་རེས་གང་ལྟར་ང་ཚོའི་གི་སྐབས་17པའི་གི་གྲོས་ཚོགས་ཚོགས་ཐེངས་དྲུག་པའི་གི་ཚོགས་གཙོ་དང་སྤྱི་འཐུས་45ཆ་ཚང་ལ་ང་ཚོའི་ཞུ་དོན་གཙོ་བོ་དེ་དམངས་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ད་གང་ལྟར་ཆ་ལག་ཚང་བ་ཅིག་བཟོ་དགོས་ དགོས་ཀྱི་འདུག་ཞེས་བྱས། ང་ཚོས་ད་རིང་གི་ཞུ་དོན་གཙོ་བོ་དེ་འདི་ཡིན། དེ་འདྲ་ཡིན་དུས་ང་ཚོས་ཀྱི་ཡིག་ཐོག་ནས་ཨ་ནི་ཁ་སང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མཇལ་བ་རེད། བློ་ཕམ་པ་ཅིག་ལ་ཚོགས་གཙོ་ཚོགས་གཞོན་གྱི་ཐོག་ནས་ཨ་ནི་ཁྲིམས་ཀྱི་དང་སྒྲིག་གཞི་གི་གསལ་བཤད་ཅིག་བསྐྱོན་གནང་གི་འདུག་འདི་གནད་དོན་འདི་ང་ཚོས་ཀྱི་ངོས་ལེན་ཞུ་ཐབས་རྩ་བ་ཉིད་ནས་མི་འདུག་གྲོས་ཆོད་བཞག་ཡོད་ནའི་རེད། ཁྲིམས་དང་སྒྲིག་གཞི་གི་གནད་དོན་ཐོག་ནས་མ་ཐུབ་པ་དང་དེ་འདྲས་ཀྱི་གནང་མ་ཐུབ་པའི་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་འདི་ཆེད་མངགས་བཀག་བཞག་རྒྱུ་ཅིག་ལ་ང་ཚོས་ངོས་འཛིན་ཞུ་གི་ཡོད་རེད་བ། དམངས་གཙོའི་ཀ་བ་གསུམ་དེ་ཚད་ལྡན་རྒྱལ་བ་རིན་པོ་ཆེ་གི་དངོས་གནས་སྐུ་ལས་བསྐྱོན་རྒྱུ་སྒྲིག་འཛུགས་འདི་ཀ་བ་གསུམ་ཆ་ལོ་ཚད་ལྡན་ཅིག་ད་ལྟའི་ཆ་ལ་ཆེད་མངགས་ཀྱིས་བཀག་གི་འདུག་ཟེར་ནས་འདི་ང་ཚོས་གསལ་བོ་ཞེ་པོ་ཅིག་ཞུ་ཡ་ཡིན། ད་ད་ལྟ་གོང་དུ་ང་ཚོའི་ཚོགས་གཙོ་དང་རྒྱུན་ལས་ཀྱི་ཐོག་ནས་གནས་ཚུལ་སྙིང་བསྡུས་འདྲ་པོ་ཆ་ཚང་ཅིག་ཞུས་ཟིན་པ་རེད། ད་ཡིན་ན་སོ་སོའི་ངོས་ནས་བསམ་ཚུལ་འདྲ་པོ་ཚིག་ཁ་ཤས་ཞུས་ཏེ་ག་རེ་ཡོད་ཞུས་པ་ཡིན་ན། ད་རེས་སྤྱི་ཟླ་9་པ་ལ་བཅའ་ཁྲིམས་བསྐྱར་བཅོས་མ་བཏང་། རྗེས་མ་སྤྱི་ཟླ་3་པ་ལ་སྒུག་དེ་མིན་གྱི་2024་གི་སྤྱི་ཟླ་9་པ་བར་དུ་ཨ་ནི་ཁྲིམས་ཞིབ་པ་བཙུགས་མ་ཐུབ་པ་ཆགས་དུས་ད་གང་ལྟར་འདས་པའི་ལོ་ལྔ་དེ་ཁྲིམས་ཞིབ་ཁང་མེད་པ་བཟོ་ཡ་རེད་ཤག་དེའི་ནང་ཚུད་ལ་ཡ་སྤྱི་ཁྱབ་རྩིས་ཞིབ་འགན་འཛིན་མེད་པ་རེད། གཞུང་ཞབས་འདེམས་བསྐོ་ལྷན་ཚང་གི་ཚོགས་མི་གཅིག་མེད་པ་རེད་ད་ལྟ། ད་ཟླ་བ་9་གི་ཚར་ནས་འོས་བསྡུ་ལ་འགན་འཛིན་ཕུད་ཤག་འགྲོ་གི་རེད། དེ་འདྲས་ཅིག་ཕྱིན་པ་ཡིན་ན་ད་ང་ཚོའི་སྒྲིག་འཛུགས་སྒྲོམ་གཞི་ཁོ་རང་འཐོར་འགྲོ་གི་འདུག་དེ་འདྲས་ཡིན་དུས་ང་ཚོ་བསམ་བློའི་ནང་ལ་ཡ་དེ་གནས་རྩ་ནས་འཁྱོག་ག་ཅིག་རེད་མི་འདུག་རེད་བ། དེ་ག་རེ་ལ་ཟེར་བ་ཡིན་ན། འདས་པའི་དུས་ཚོད་ལ་ཡ་བཅའ་ཁྲིམས་བསྐྱར་བཅོས་ཐེངས་མ་གསུམ་ཕེབས་ཡོད་རེད་བ། བསྐྱར་བཅོས་གསུམ་ཕེབས་པ་རེད། དེ་རྗེས་འདི་ལ་ཡ་རྒྱུ་མཚན་གྱི་ཐོག་ནས་འདི་འགྲིག་གི་མི་འདུག་ཟེར་ནས་བསྐྱར་བཅོས་བཏང་མཁན་སུ་གཅིག་བྱུང་ཡོད་མ་རེད། སོ་སོ་སྣང་བ་མ་འགྲོ་གི་ཐོག་ནས་ཨ་ནི་མང་ཉུང་ཚད་ཀྱི་ནས་གསུམ་ཆ་མིན་གཉིས་མ་ལོངས་པ་བཟོས་སོང་། དེ་ཙམ་མ་ཟད་པ་གཅིག་གིས་ཨ་ནི་མང་གཙོའི་ག་རེ་ཁྲིམས་ཞིབ་ཁང་མེད་ན་མང་གཙོའི་ཀ་བ་གཅིག་ཆགས་རེད་ལབ་པ་ཡིན་ན་ད་ལྟའི་ཆ་ལ་ཡ་དེ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་འགྲོ་གི་འདུག་ཁྲིམས་ཞིབ་ཁང་དགོས་ཡ་མི་འདུག་ཟེར་ནས་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་གསང་མཐོན་པོས་གསུངས་བསྡད་ཀྱི་ཡོད་པ། དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་དཔེ་མ་གསུངས་བསྡད་ཡ་དེ་མདའ་མོ་འཕེན་འདོད་རེད་མི་འདུག་གཞུ་མོ་བཅག་འདོད་རེད་འདུག་ཟེར་ཏེ་ང་ཚོའི་གནས་ཚུལ་འདི་ནས་ཤེས་སོང་། དེ་འདྲ་ཡིན་དུས་ང་ཚོ་དེ་རྩ་བ་ཉིད་ནས་བཞག་མ་ཐུབ་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་གཅིག་དེ་ཡིན། གཉིས་པ་དེ་ད་ལྟ་ང་ཚོ་མི་མང་བདེ་སྐྱིད་དེ་གློ་བུར་ཐོལ་རྒྱག་ཡོང་བསྡད་ཀྱི་ཡོད་མེད་ད་ལྟ་གོང་དུ་གསུངས་སོང་། 2022་ཀྱི་སྤྱི་ཟླ་10་པ་ནས་བཟུང་སྟེ་ལས་འགུལ་འདི་འགོ་བཙུགས་ནས་ཡོང་བསྡད་པ་ཡིན། ད་ལྟ་བར་དུ་སྤྱི་འཐུས་རྒྱུན་ལས་ཀྱིས་ཡིག་འཇམ་ཡིག་འཇམ་ཡིག་འཇམ་ཟེར་ཡས་ཀྱི་ཁུངས་ལུང་མེད་པའི་གི་རྒྱུ་མཚན་ཅིག་བཤད་ནས་དྲངས་ཏེ་ནི་ཡིག་འཇམ་བཏང་སོང་། ད་དེ་འདྲ་ཡིན་དུས་མི་དངོས་སུ་བཅར། མི་5700་གི་ས་ཡིག་བརྒྱབ། དཔྱ་ཁྲལ་ལག་དེབ་ཨང་གྲངས་བཀོད། དེ་འདྲ་དངོས་སུ་བཅར། ཚོགས་འདུ་ཚོགས། གྲོས་ཆོད་ཕུལ་བ་དེ་ཡིག་འཇམ་རེད་ཟེར་ག་ལ་དེ་སྣང་ཆུང་ཁྱད་གསོད་རེད་མ་གཏོགས་ས་ལས་དེ་གི་ཁྲིམས་ལུགས་གནས་པའི་ལས་ཀ་ཅིག་རྩ་བ་ཉིད་ནས་རེད་མི་འདུག་ལྷག་པར་དུ་སྤྱི་འཐུས་རྒྱུན་ལས་ཀྱི་ཡིག་འཇམ་དེ་ལ་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། ཡིག་འཇམ་ཚད་འཛིན་བྱེད་ལ་དོན་ཚན་ལྔ་ཡོད་རེད། མཐའ་མ་དེ་ལ་ཡ་2020་གི་སྤྱི་ཟླ་7་པའི་ཚེས་30་ལ་སྤྱི་འཐུས་ལྷན་ཚོགས་ནས་ཟེར་རེད། དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་དེ་འདྲས་བཟོས་པ་ཅིག་འོ། སྤྱི་འཐུས་རྒྱུན་ལས་ཀྱི་དབང་ཚད་ཚད་ལས་བརྒལ་བ་ཅིག་མང་ཚོགས་ལ་གཉའ་གནོན་བཤུ་གཞོག་བཏང་ཡས་ཀྱི་ཨ་ནི་ལས་གཞི་ཅིག་སྤེལ་གྱི་འདུག་དེ་ག་དུས་ཡིན་ན་ང་ཚོ་གནས་ཆོག་གི་མེད། སྔས་མ་ཡིན་ན་ངོས་ལེན་མེད་ཞུས་ཚར་ཡིན། ད་ལྟ་ཡིན་ན་ངོས་ལེན་མེད་ཞུ་གི་ཡོད། དེ་གཅིག་ཡིན། ད་དེ་ནི་ཁ་སང་གསུང་གི་འདུག་བ། མི་500་ཡོད་ཧ་ལས་ཡ་མི་འདུག་མི་5000་འདུ་ཡ་ལ་དཀའ་ངལ་གང་མ་རེད་གསུང་གི་འདུག་བ། ང་ཚོ་དཔུང་ཡོང་ག་སླེབས་མེད་ད། ང་ཚོ་འུ་ཐུག་ནས་ཞུ་བ་རྒྱག་ག་ཡོང་ཡིན། འོ། ད་གང་ལྟར་ཡིག་ཐོག་ནས་ཞུ་བ་ཕུལ་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། སྦལ་པའི་འོག་ཀླུ་ཡུལ་ནས་སྐད་བརྒྱབ་པ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་སྙན་གསན་གྱི་མེད་ན་སྐུ་མདུན་ལ་མ་བཅར་རང་བཅར་བྱས་ནས་བཅར་བ་ཡིན། རེད་བ། དེ་འདྲའི་ཐོག་ནས་བཅར་ན་ང་ཚོ་དཔུང་ངོ་བ་བཅར་མེད། ཕྱོགས་གཅིག་ནས་བལྟས་ན་ངོ་ཚ་གི་འདུག་འུ་ཐུག་གི་འདུག་ཕར་ཕྱོགས་དེ་དགྲ་བོ་རྒྱ་མི་ལ་ཁ་གཏད་བཅག་དགོས་ཡ་དེ་ལས་ཀ་གང་ཡང་བྱེད་མ་ཐུབ་པ། བོད་ཀྱི་བོད་མི་སྒྲིག་འཛུགས་ཀྱི་གངས་ཅན་སྐྱིད་གཤོངས་ལ་མཛུབ་མོ་འཁོར་ཡ་དེ་སེམས་པ་སྐྱོ་གི་འདུག་ངོ་ཚ་གི་འདུག་ཕྱོགས་གཞན་ཞིག་ནས་བལྟས་པ་ཡིན་ན་ང་ཚོའི་དགྲ་ལ་འཕྱར་ཡས་ཟེར་ན་འདྲ། གཉེན་ལ་ངོམ་ཡས་ཟེར་ན་འདྲ། སྤྱི་པའི་སྒྲིག་འཛུགས་དེ་གཏོར་བཤིག་བཏང་པ་ཡིན་ན་མི་དེ་མ་སོང་ན་ལུས་པོ་དེ་ནད་གཅོང་བཟོས་པ་ཡིན་ན་ཨ་ནི་གང་ཡང་བྱེད་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ན་གནས་རྩ་བ་ནས་འཁྱོལ་བ་མེད། ང་ཚོ་ལས་ཀ་རིམ་པ་བཞིན་དུ་གོམ་པ་བརྒྱབ་ནས་འགྲོ་གི་ཡིན། དེ་དུས་སྒང་ལ་ཨ་ནི་ཁོང་རྣམ་པ་འཆུག་རྒྱུ་ཡོད་མ་རེད། ང་ཚོ་འཆུག་མི་ཡོང་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ནས་ཨ་ནི་སྐུ་ངོ་རྣམ་པ་ཚོ་ཕེབས་རན་ཤག་དུས་ཚོད་མི་འདུག་དེ་འདྲ་ཡིན་དེ་དུས་ཨ་ནི་མི་མང་ཚང་མ་ལ་ཡར་སྐུ་བཞེངས་གནང་རོགས་གནང་ཟེར་ལབ་ནས་ཞུ་ཡ་ཡིན། བྱུང་བ་རེད། ད་ག་ནང་བཞིན་གྱི་ཟས་བཅད་ངོ་རྒོལ་གནང་གི་ཡོད་གསུང་དགོས་པ་རེད། དང་པོ་མེད་པ་ལ་ཡང་འདུ་བཙུགས་བཞིན་པ་དེ་རེད་ཅེས་འདི་ཞུ་ཡ་ཡིན། དེ་དང་མི་མང་གི་དུས་